རྒྱ་མཚོ་དེ་རྒྱལ་ཁབ་192་ཡོད་རེད། 192་གི་དར་ཆ་ངས་གང་གང་བལྟས་རེད། མཉམ་འབྲེལ་རྒྱལ་ཚོགས་རྒྱལ་ཁབ་ཀྱི་དར་ཆ་དེ་192་གི་དེ་རིང་ཁ་སང་193་ཨམ་འགྲོ། དེའི་ནང་ནས་རྒྱལ་ཁབ་29་གི་དར་ཆ་ང་ཚོ་ལས་ཉོ་ར་ཡོད་རེད། ཁོ་ཚོ་འཁྲབ་དཔེ་དེ་མང་པོ་འདུག་ང་ཚོ་ལས་ཉོ་ར་འདུག་དེ་ད་དུང་ང་ཚོ་དར་ཆ་དང་ལས་ཡོད་རེད། ཚོ་འཁྲབ་བ་ཞིབ་མོ་ཞིབ་མོ་དེ་ཡོད་མ་རེད། མེག་སི་ཀོ་དང་འདི་འདྲ་དེ་ཡུ་རོབ་ཡོད་བ་རྒྱལ་ཁབ་ཁ་ཅིག་གི་རི་མོ་དཔེ་མང་པོ་འདུག་དེ་ནོར་ཡོད་མ་རེད། རང་རྒྱལ་གྱི་ལོ་ངའི་སྤྱི་འཐུས་དང་བཀའ་ཤག་ཕུལ་ཡག་གི་ཡིག་རེད། དར་ཆ་ནོར་འཁྲུལ་ཆེན་པོ་རེད། ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད། འདི་2008་ཀྱི་ལོ་ངས་དེ་བོད་ཀྱི་ཐོག་ཐོག་བོད་ཀྱི་དུས་བབ་ཐོག་ནས་དེ་ཡི་གེ་བྲིས་ཡ། ཞེ་པོ་ནས་དེ་ནིའུ་ཡོག་ནས་དེ་དགོན་སྡོང་ཆེན་པོའི་གི་ཚོགས་འདུ་ཚོགས་པ་རེད། དགོན་སྡོང་ཆེན་པོའི། དེ་ཁ་གི་ཚང་ངག་དབང་ནོར་བུ་ཕེབས་སོང་། ངག་དབང་ནོར་བུ་གཉིས་དར་ཆ་གོང་དུ་སྤེལ་བྱ་རེད། ངས་དེ་གོང་འོག་དེ་ང་ཚོ་དར་ཆ་དེ་ནོར་འཁྲུལ་ཆེན་པོ་ཞེ་དྲག་ཆེན་པོ་རེད། ངས་དེ་འདྲའི་དེ་དར་ཆ་སྣ་ཁ་15་འདུག་ངག་དབང་ནོར་བུ་ཟེར་འདུག་ངག་དབང་ནོར་བུ། འོ། ཁོ་སྣ་ཁ་17་ཐོག་ཐོག་ཁོ། ངོ་གཉིས་ལྟ་བ་གཅིག་པ་རེད། ཁྱེད་ཕར་རྡ་རམ་ས་ལ་དང་ཚོགས་ནང་ཁྱེད་སྤྱི་འཐུས་དང་བཀའ་ཤག་དང་ཀིར་ཀི་ཚང་དེ་ལབ་དགོས་རེད། དེ་འགྲིག་གི་མ་གཏོགས། འོ། བོད་ཁ་བ་ཅན་དར་ཆ་གཅིག་དགོས་རེད། ཁ་བཏགས་གཅིག་དགོས་རེད། དར་ཆ་གཅིག་དགོས་རེད། ཁ་བཏགས་གཅིག་དེ་དོན་དག་ཆུང་ཆུང་མ་རེད། མི་ཁ་ཅིག་གིས་འདི་དོན་དག་ཆུང་ཆུང་དཀར་དོན་དག་དེ་རྒྱལ་ཁབ་དར་ཆ་རེད། དེ་ང་ཚོ་བོད་ཁ་བ་ཅན་གྱི་མཚོན་རྟགས་རེད་པ། དེ་དོན་དག་གལ་ཆེན་པོ་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཡོད་པ། གལ་ཆེན་པོ་གཉིས་རེད། ཁ་བཏགས་ཀྱི་ང་ཚོ་བོད་ཕྱོགས་ནས་ཁ་བཏགས་ཀྱི་དེ་དེབ་མཐོང་བ་རེད། དར་ཆ་གི་དེབ་འདུག་དར་ཆ་ཁོ་རང་དེབ་འདུག་ངས་དེབ་འདུག་དེ་རང་ཁྱེར་མེད། དེ་བོད་གཞུང་གི་བོད་གཞུང་སྒྲིག་འཛུགས་ཀྱི་དེ་དྲ་བ་ཐོག་བཏབ་རེད། དེ་དར་ཆ་དེ་ད་འགྲིག་འདུག་དེ་ངོ་ན་རེད། དེ་གང་གང་དེ་སེར་པོ་གི་འོད་དེ་12་རེད། 12་རེད། ད་འདི་ད། འདི་ཁོ་རང་ཆོས་གཞི་ཆུང་བ་ཡོད་རེད་འདི་ནི། དེ་ནས་གཉིས་འདུག་ཨ། དེ་ནས་གཉིས་འདུག་ཨ། དེ་འགྲིག་མ་རེད། གཉིས་རེད། འདི་ཡི་ནོར་འཁྲུལ། འདི་ནོར་འཁྲུལ། འདི་2014་ལོ་ཟླ་ཉིན་ང་ཚོ་ནིའུ་ཡོག་དེ། Free Tibetan Student ཡོད་པ་ཁོ་ཚོ་ཚོགས་འདུ་ཐོག་ནས་དེ་བེད་སྤྱོད་བཏང་བ་རེད། དེ་རེད། ནོར་འཁྲུལ་རེད་དེ། དེ་ད་ལོ་གི་གཞོན་ནུ་དེ་ནིའུ་ལྡི་ལི་ངོ་རྒོལ་བྱེད་བཏང་བ་དེ་ནོར་འཁྲུལ་རེད། དེ་རེད། དེ་གཅིག་གཉིས་གསུམ་ཡོད་རེད། དེ་ནས་ཡང་གཉིས་ཡོད་རེད། དེ་ཡིན་པ་གཅིག་གཅིག་གཅིག་ཡོད་རེད། དེ་ཡང་ནོར་འཁྲུལ་རེད། དེ་ནོར་འཁྲུལ། དེ་ནོར་འཁྲུལ་རེད། འདྲ་བོ་ཞིག་མཐོང་གི་འདུག་ཁྱོད་པ་དེ་ལ། དེ་ནོར་བུ། དེ། ནོར་བུ་བཟོ་ལྟ་ག་གི་དེ་འགྲིག་གི་ཡོད་རེད། དེ་ནི་བང་གི་ཡོད་བ། དེ་ནི་སྔོན་མོ་དཀར་པོ་སེར་པོ་ཡོད་བ། དེ་ནི་ཡོད་བ། དེ། སྔོན་པོ་སམ་དཀར་པོ་སེར་པོ་ཁོ་དེ་གའི་བྲིས་ཡོད་རེད། དེ་གའི་བྲིས་ཡོད། དེ་གའི་སྔོན་མོ་དཀར་པོ་སེར་པོ་དེ། ཁོ་དེ་འགྲིག་ཡོད་རེད། དེ་གའི་ནོར་འཁྲུལ་རེད། དེ་ཉི་མའི་འོད་ཞིག་ཡོད་རེད། ཉི་མའི་འོད་དེ་ཡིན་པ་12་རེད། དེ་རིང་ཁ་སང་དེ་14 15་ཕེབས་ཙམ་མ་རེད། ཚོན་ཁྲ་འདི་སྔོ་ནག་རེད། སྔོ་ནག་རེད། དེ་ནང་བཞིན་སྔོན་པོ་དཀར་པོ་དེ་མ་རེད། སྔོ་ནག་རེད། གཉིས་རེད་ཨ། གསུམ་དེ་དེ་རེད། མེ་སྒྱོགས་ཡོད་པ་དེ་རེད། བཞི་དེ་ནོར་བུ་དེ་རེད། དེ་ཁ་བཞི་ནང་དུ་ཚོན་ཁྲ་རེད། ཚོན་ཁྲ་གང་གང་རེད། དེ་བསྟན་འཛིན་རྣམ་རྒྱལ་2019་ལོ་བོ་སི་ཊོན་སོང་སྟེ་བཀའ་བློན་གསར་པ་བདམས་ཡིན་ད། དེ་བོ་སི་ཊོན་ནི་རེད། དེ་འདྲའི་མི་གང་གང་ལོང་དེ་བོད་པ་ད་ཆ་འགོ་ཚུགས་ཡོད་མ་རེད། ད་དེ་བོ་སི་ཊོན་ནི་ཡོད་ན་མིན་ན་རེད། མི་གང་གང་ལོང་དེ། དེ་ནོར་འཁྲུལ་ཤེས་པ་རེད། འོ་ཡོད་བ། ནོར་འཁྲུལ་རེད། དེ་ནི་འོ་འཁྲུལ་རེད། འོ་དེ་ནོར་འཁྲུལ་གསུམ། འོ་གཅིག་རེད། དེ་མེ་སྒྱོགས་གཅིག་རེད། དེ་ནོར་བུ་གཅིག་རེད། ཚོན་ཁྲ་ན་འགྲིག་གི་འདུག་དེ་བློ་བཟང་སེང་གེ་གི་དེ་རེད། དེ་ནས་རྒྱ་ཡིག་ཡོད་རེད། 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 དེ་དག་ཆ་རྫུན་མ་རེད། ཁ་བརྡ་རྫུན་མ་རེད། དག་ཆ་རྫུན་མ་རེད། ག་འདྲ་ལ་དེ་ནོར་བ་རེད། དེ་ནང་ན་བོད་ཡོད་མ་རེད། ཡོད་ག་བོད་ཞིག་ནས་ཡོད་མ་རེད། གཅིག་བཀའ་བློན་རེད། གཅིག་སྤྱི་འཐུས་ཀྱི་ཚོགས་གཙོ་རེད། དེ་ལྐུགས་པ་མ་རེད་པས། རེད་ཡ། བོད་རེད། 2011་ལོ། བློ་བཟང་སེང་གེ་དེ་སྲིད་བློན་ཡོང་བ། བཀའ་བློན་གསར་པ་དང་དེ་ཉི་མ་མཛད་སྒོ་རེད། མཛད་སྒོ་རེད་དེ། དག་ཆ་ནོར་འཁྲུལ་རེད་དེ། གཅིག་གཉིས་གསུམ་གཅིག་གཉིས་གསུམ་ཡོད། དེ་ད་ནི་15་ཡོད། ནོར་འཁྲུལ་རེད། དེ་ནོར་འཁྲུལ་རེད། དེ་ག་རེ་ཟེར་ན་37་རེད། དེ་ཡང་གཉིས་རེད། གཉིས་འདུག་དེ་ཡང་ནོར་འཁྲུལ། དེ་ཡང་ནོར་འཁྲུལ། དེ་གི་ཆེ་ཆེ་ཡོད་རེད།